ཤེས་ན་དེ་ན་སང་ཀ་ཏི་ཏ་ར་ཧོ་ཀྱི་ཀེ་ཏོ་ར་ས་ན་ནམ་མཁའ་ཀ་མ་ཀྱི་ཏེ་ཀུ་མ་ནི་པ་མི་དང་གུ་པ་ཉི་མ་སམ་སར་རྒྱལ་མཚན་མེ་ར་སམ་པ་ལོ་མ་ན་སོ་ལོ་སོ་ཅུ་པོ་ཅུ་པོ་ར་ན་ཏི་ས་ན་ཅི་ཅེ་ཤ་ནེ་ཏོ་ཏོ་ཏིམ་ཅེ་ཏོ་ཏོ་ཏིམ་པ་ལི་སུ་པ་སུ་ས་ཀུན་ཏེ་ས་ཏེ་ས་ཏོ་ས་མེ་ཏོ་རེ་ནོ་པ་ཅུ་མ་ཉི་མ་ཏོ་ཡེ་ཡོ་གུ་པ་ཏམ་ཅེ་ནམ་པ་ཅུ་མ་སམ་སི་ས་བ་ཏི་བུ་ཅི་ཅི་ཉི་མེ་ཏི་ཡེ་ཅེ་ཉི་མ་སོ་ཨ་ཏོ་ཡེ་ན་ནི་བེ་ཏི་པ་ཅུ་མ་ཉི་མ་ཉི་མ་སོ་ས་ཀ་ནེ་ཀ་ར་ཀ་ར་ཀ་ནེ་ཉ་ནོ་ཏི་ཉི་མ་ དད་པས་འབུལ་བའི་འགྲོ་བ་འདི་དག་གིས། འབྱོར་ལྡན་བསྟན་འཛིན་རྗེ་ལ་མཆོད་པར་ཞུ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་དགེ་འདུན་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། དེ་གའི་ནང་བཅས་ཀྱི་ས་གནས་འཐུས་ཚོགས་ཚོགས་གཙོ་རྣམ་པ་གཉིས། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྣམ་པ་གཉིས་དང་རྒྱུན་ལས་རྣམ་པ། དེ་ལ་ཕེབས་པའི་མི་མང་གང་མང་མང་ཅིག་ཕེབས་པ་ཚང་མ་ལོ་ལ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གསུམ་གྱི་ངོས་ནས་ཚང་མ་ལོ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ་2149། རབ་བྱུང་17པའི་རབ་གནས་ཆུ་སྟག་ལོ་ཡི་བོད་ཟླ་7པའི་ཚེས་27། ཕྱི་ལོ་2022ཟླ་བ་9པའི་ཚེས་22ཉིན་སྦིར་སྡེ་དགེ་ནང་ཆེན་ལས་སྣེ་ས་གནས་གསུམ་གྱི་མདོ་ཁམས་ཆུ་བཞི་སྒང་དྲུག་ངོ་བོའི་ཐོག་འདི་ཟླའི་ཚེས་19ཉིན། དབུས་མདོ་ཁམས་ཆུ་བཞི་སྒང་དྲུག་ལས་ཁུངས་ནས་བཀའ་ཕེབས་པ་ལྟར། ཉེ་ཆར་ལྷ་སས་གཙོས་པའི་བོད་ཁུལ་དུ་གང་སར་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་ནས་བཟུང་། ནད་རྟགས་ཡོད་མེད་ཅི་རེད་མཉམ་འདུས་སུ་སྡོད་དགོས་བྱུང་བས་ཕན་ཚུན་ནད་ཡམས་རིགས་འགོས་རེས་ཀྱི་རིམས་ནད་མྱུར་མཆེད་དང་ཛ་དྲག་གི་གནས་སུ་ནད་པ་རྣམས་སྨན་ཁང་དུ་གཏད་ས་མ་རྙེད་པ་དང་སྨན་བཅོས་སྟ་གོན་གྱི་མཐུན་རྐྱེན་དང་གཞོགས་འདེགས་ཀྱི་ནུས་པ་འདོད་པའི་དུས་ལ་བབ་པས། གདུང་སེམས་མཉམ་སྐྱེད་ཕྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ལ་བརྩི་གནང་མཛད་པ། སྒྲོལ་མ་འུར་འདོན་དང་སྒྲོལ་མའི་གཟུངས་སྔགས་གང་མང་གྲངས་གསོག་སོགས་རིམ་གྲོའི་གནད་སྨིན་སྒྲུབ་དགོས་པའི་བཀའ་སློབ་སྩལ་གནང་ཡོད་པ་བཞིན། སྦིར་སྡེ་དགེ་ནང་ཆེན་ལི་ལི་ས་གནས་ཆུ་སྒང་ཚོགས་པ་གསུམ་གྱི་རྒྱུན་ལས་ཐུན་མོང་ནས་གོ་སྒྲིག་འོག་མཛད་རིམ་གཤམ་གསལ། མཛད་རིམ་དང་པོ། ང་ཚོའི་ཚེ་རིང་རྡོ་རྗེ་ལགས་བོད་ཁམས་ག་ས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ཟུར་པ་མཆོག་ནས་དེ་ནས་དེ་རིང་འདིའི་མཛད་སྒོ་འདི་འཚོགས་དགོས་པའི་གལ་གནད་ཐོག་གསུང་བཤད་སྙིང་བསྡུས་ཤིག་གནང་རྒྱུ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བཀའ་ཁྱབ་གཞིར་བཟུང་བོད་ཀྱི་ནང་ལ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་དེ་བཟོ་བཞག་པའི་རྐྱེན་གྱིས་ད་ལྟའི་དུས་ཚོད་ལ་ང་རང་ཚོ་བོད་ཀྱི་ནང་ལ་ཨ་ནི་ནད་པ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ནད་པ་ཨ་ནི་ཚང་མ་ལོ་ཁང་པ་གཅིག་གི་ནང་ལ་ཡར་བསྡུས་བྱས་ནས་ནད་པ་ཕར་བཀོད་ཚུར་བཀོད་བྱས་ནས་རྒྱ་ནག་གི་དྲག་རྩུབ་ཨ་ནི་སྲིད་ཇུས་ངན་པ་ཅིག་གི་འོག་ནས་ང་རང་ཚོ་བོད་མི་ཡོངས་རྫོགས་དེ་རྩ་མེད་བཏང་དགོས་བསམ་པ་གི་ཨ་ནི་འཆར་གཞི་དེ་འདྲ་ཅིག་གི་འོག་ནས་ཨ་ནི་ད་རེས་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་མར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ད་རེས་ང་ཚོ་དེ་བི་རི་སྡེ་དགེ་ས་གནས་ཆུ་བཞི་སྒང་དྲུག་རེད། ཨ་དེ་ག་ནང་བཞིན་ང་ཚོ་ནང་ཆེན་ས་གནས་ཆུ་བཞི་སྒང་དྲུག་རེད། ལི་ལི་ས་གནས་ཆུ་བཞི་སྒང་དྲུག་ཚོགས་པའི་གསུམ་གྱི་ངོ་བོ་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་ད་རེས་དེ་ལི་ལི་ཚོགས་ཁང་གི་ནང་ལ་ཨ་ནི་ང་རང་ཚོ་དེ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ང་རང་ཚོ་དཔལ་ཆེན་པོ་ནི་དཔལ་པདྨ་དབང་ཆོ་ག་གླིང་གི་དགེ་འདུན་པ་དབུས་པའི་དེ་དང་ནང་བཞིན་ང་རང་ཚོ་སྡེ་དགེ་མདོ་ཁམས་བཟོ་གཞི་ཚོགས་པའི་གི་ཚོགས་གཙོ་སྲས་འཆི་མེད་རྡོ་རྗེ་མཆོག་དེ་དང་ནང་བཞིན་ནང་ཆེན་མདོ་ཁམས་བཟོ་ལས་ཚོགས་པའི་གི་ཚོགས་གཙོ་སྲས་འཇམ་དབྱངས་ལགས་བཅས། དེ་དང་ནང་བཞིན་གྱི་ང་ཚོ་ནང་ཆེན་ས་གནས་ཀྱི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚེ་དབང་གེ་སར་ལགས་མཆོག་དང་ཨ་ནི་ང་ཚོ་ཚོགས་གཞོན་ཨ་ནི་ཨ་བུ་བཀྲ་དགའ་ལགས་བཅས། ལི་ལི་ཚོགས་པའི་གི་ཚོགས་གཙོ་གི་སྐུ་ཚབ་དང་རྒྱུན་ལས་རྣམ་པ། དེ་ག་ནང་བཞིན་ང་ཚོ་དེ་ས་གནས་གསུམ་གྱི་ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པ། དེ་ག་ནང་བཞིན་དགེ་ལྡན་མི་མང་ཡོངས་ལ་ངས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ས་གནས་འཐུས་ཚོགས་ཀྱི་ངོ་བོ་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་དེ་ཕེབས་བསུ་ལ་ཨ་ནི་ད་དགའ་བ་ཞུ་ཞེས་གནང་མི་འདུག་དེ་ནང་བཞིན་གྱི་རྣམ་པ་ཚང་མ་ལོ་ལ་གོ་སྒྲིག་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་ད་ལྟའི་དུས་ཚོད་ང་རང་ཚོ་དེ་ཚང་མ་གང་མང་མང་བྱས་ནས་འཛོམས་དགོས་ཡ་དང་འཛོམས་ཐུབ་དགོས་ཡ་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རེད། རྒྱ་མི་དམར་པོ་གི་སྲིད་ཇུས་འདི་ངན་པ་འདི་ཁོ་ཚོའི་ངོས་ནས་སྲིད་ཇུས་དེ་ཚོ་དེ་ག་བསྟན་གྱི་ཡོད་རེད་དེ། ཡིན་པ་ཡིན་ན་ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་བཙན་བྱོལ་ནང་བསྡད་མཁན་ཚོ་གི་སྲིད་ཇུས་ཁོ་རང་ཚོ་བོད་ནང་ལ་སྲིད་ཇུས་ག་ཚོད་བསྟན་གྱི་ཡོད་པ་ཡིན་ན་ང་རང་ཚོ་འདི་ནི་སྲིད་ཇུས་འདི་ལ་ཁོ་ཚོ་གི་སྲིད་ཇུས་འོག་ལ་ང་ཚོ་འགྲོ་མ་ཐུབ་པ་དང་ང་ཚོའི་ངོས་ནས་ཨ་ནི་མདོ་ཁམས་དེ་བོད་མི་ངོ་བོ་དེ་མ་བརླག་པའི་ཐོག་ནས་ང་རང་ཚོ་དེ་ལས་འགུལ་དེ་བི་རི་གཞིས་ཆགས་ཙམ་ལ་མ་བལྟས་པར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་འཛམ་བུ་གླིང་གི་ནང་ལོགས་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ལ་ཡོད་པའི་གི་མི་མང་ག་པར་ཡོད་བཞག་པའི་དེ་ལ་ཨ་ནི་ད་རེས་ལས་འགུལ་འདི་སྤེལ་གྱི་ཡོད་པ་སོང་ཙང་ཨ་ནི་ང་རང་ཚོ་རྒྱལ་ནང་གཉིས་དང་ལི་ལི་གི་ད་རེས་དེ་སྤེལ་བཞག་པ་དེ་ལ་རྣམ་པ་ཚོ་དེ་ཕེབས་དགོས་ཡ་དེ་འདི་རྒྱ་མི་ལ་བརྡ་ལན་ཅིག་རེད་དྲན་གྱི་ཡོད། ང་ཚོས་དེ་ཡོང་བྱས་ས་ཁུག་ཀྱོག་ཅིག་ལ་གདུང་སེམས་མཉམ་སྐྱེད་བྱེད་ཐུབ་པ་ཡིན་ན་འགའ་ཤས་ཀྱིས་འདི་དྲན་གྱི་ཡོད་ཀྱི་རེད་དེ། ང་ཚོས་དེ་གདུང་སེམས་མཉམ་སྐྱེད་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་ན་དྲན་གྱི་ཡོད་རེད། ང་ཚོས་ད་རེས་དེ་གདུང་སེམས་མཉམ་སྐྱེད་བྱས་བསྡད་ཡ་འདི་རྒྱ་མི་ལ་རྒྱ་མི་གི་ཨམ་ཅོག་ནང་དང་རྒྱ་མི་གི་མིག་གིས་མཐོང་དགོས་ཀྱི་ཡོད་རེད་དེ། ད་རེས་ང་ཚོ་དེ་ནང་ལ་ཚོགས་པ་དང་ཆུ་ཚོད་1-2་ཀྱི་ནང་ལ་རྒྱ་ནག་གི་ཨམ་ཅོག་ནང་ལ་ཏན་ཏན་སླེབས་འགྲོ་གི་རེད། ཡོད་འདུག་ག་སོ་འདི་བརྡ་ལན་ཚ་པོ་ཅིག་རེད་དྲན་གྱི་ཡོད། རེད་བ། རྒྱ་མི་གིས་ག་ཚད་མོ་ག་ཚད་ཁོ་རང་ཚོའི་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་ནང་བསྡད་མཁན་དེ་སེམས་ཤུགས་ཆག་ཡོད་མ་རེད་ཟེར་ཞུ་ཡ་ཡིན། འོ་འདི་སེམས་ཤུགས་ཆག་རྒྱུ་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་གཅིག་དེ་རེད། གཉིས་པ་དེ་ལ་ང་རང་ཚོ་དེ་ད་ལྟ་ས་གནས་རྒྱུན་ལས་གསུམ་ ཐུན་མོང་གི་ཐོག་ནས་ད་ལས་འགུལ་སྤེལ་ཡ་དེ་ཚོ་མཛད་སྒོ་བཙུགས་པ་རེད། ཁ་སང་དེ་རིང་སྲུང་བརྩི་ཡང་དེ་རིང་ལི་ལི་ཚོགས་ཁང་འདི་ནང་ལ་དེ་རིང་མཉམ་པོ་གནང་ཡོད་རེད། གཞུག་མ་ལོ་ཅོག་ལ་ཡང་ནང་ཆེན་གྱི་མ་གའི་ཐང་ལ་གནང་གི་རེད། དེའི་རྗེས་ལ་སྡེ་དགེ་ལ་གནང་གི་རེད། དེ་ཡོང་དུས་སྐབས་སུ་ས་གནས་རྒྱུན་ལས་གསུམ་མཉམ་རུབ་བྱས་ནས། ང་རང་ཚོ་མི་མང་གི་ངོས་ནས་ཨ་ནི་ས་གནས་རྒྱུན་ལས་གསུམ་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མི་མང་གིས་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་ཨ་ནི་ས་གནས་རྒྱུན་ལས་འགའ་ཤས་ཅིག་གིས་ཨ་ནི་ལས་འགུལ་བྱེད་དགོས་ན་བྱེད་ཐུབ་ཡ་ཁག་པོ་རེ་ཆགས་བསྡད་ཡོད་རེད། དེ་ཡོང་དུས་སྐབས་སུ་མ་འོངས་པ་ལ་ས་གནས་རྒྱུན་ལས་རྣམ་པ་གསུམ་གྱིས་ག་རེ་གནང་གི་ཡོད་པ་ཡིན་ན་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། རྒྱབ་སྐྱོར་གནང་ཟེར་དུས་སྐབས་སུ་ཞུ་གཅིག་ལས་ཀ་བྱེད་ཡ་དང་དེ་འདྲ་བྱེད་དགོས་མ་རེད། དེ་ཕེབས་ཤོག་ལབ་དུས་སྐབས་སུ་ཕེབས་ས་དེ་ལ་ཕེབས་བྱས་ནས་ཏོག་ཙམ་ཡོང་ཐུབ་པ་ཡིན་ན་དེ་རང་རྒྱབ་སྐྱོར་གྱི་ཐེངས་དེ་དགོས་རེད། དེ་ཡོང་དུས་སྐབས་སུ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དེ་ཚོའི་གྲས་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་དེ་ཡིན། ད་ད་ལྟའི་དུས་ཚོད་ལ་ང་རང་ཚོ་དེ་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་གང་དེ་ཡོད་རེད། གང་དེ་ཡོད་རེད། དེ་ཡིན་པ་ཡིན་ན་ཚོགས་པ་ཕན་ཐོགས་ཚད་ཟེར་ན་ཕན་ཐོགས་ཚད་ཟེར་ན་ཕལ་ཆེར་ཡོད་མ་རེད། ད་ཕན་ཤུགས་ཐོགས་པ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་འདི་ཆགས་བསྡད་རེད། མདོ་ཁམས་ཆུ་བཞི་སྒང་དྲུག་འདི་ད་ལྟ་བསྡད་ས་ལ་བསྡད། རྒྱ་མི་ལ་བདའ་ནས་བཏང་། དེ་ནས་རྒྱ་མི་ཡིན་ན་ཞེད་ཀྱི་ཡོད་རེད། རྣམ་པ་ཚོ་ལ་ངས་ཞུ་ཡ་གཅིག་ལ། རྒྱ་མི་གིས་ག་འདྲ་དེ་ནས་ཞེད་ཀྱི་ཡོད་རེད་ཟེར་ནས་ཞུ་བ་ཡིན་ན། ཆུ་བཞི་སྒང་དྲུག་ང་ཚོ་དབུ་རྒྱུན་ལས་བྱས་ནས་ང་ལོ་6་བསྡད་ཚར། ང་ས་ཆ་གཞན་དག་དེ་འདྲའི་ག་པར་འགྲོ་བ་ཡིན་ན་ངའི་རྒྱབ་ལོགས་ལ་ལྟ་ངན་དེ་འདྲ་དཀྲུག་ངན་དང་དེ་འདྲ་བཞག་བཞག་དེ་ཡོང་དུས་སྐབས་སུ་ཆུ་བཞི་སྒང་དྲུག་གི་ལས་ཀ་ག་རེ་བྱེད་ཀྱི་ཡིན། དེ་ག་ནང་བཞིན་རྒྱ་གར་གྱི་ནང་ལ་ཡིན་པའི་ན་རེད། ཕྱི་རྒྱལ་ཁག་ལ་ཡིན་པའི་ན་རེད། ང་ཚོའི་སྐོར་དོ་སྣང་བྱེད་མཁན་དེ་འདྲ་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་ང་དབུ་རྒྱུན་ལས་བྱེད་པའི་སྐབས་ལ་ང་ཚོ་དེ་གི་ཨ་རི་གི་སྐོར་སྐྱོད་བྱས་ནས་འགྲོ་བ་ཡིན། ཨ་རིའི་སྐོར་སྐྱོད་ཀྱི་ནང་ལོགས་ལ་ཕ་གི་ཨ་རིའི་གཞུང་གི་སེ་ནེ་ཊར་རེད། གྲོས་ཚོགས་གོང་འོག་དང་འོག་ཐུག་འཕྲད་ང་ཚོ་སྐྱིད་སྡུག་ག་དཔེ་མ་སྲིད་མཉེས་པོ་བྱས་ནས་ང་ཚོ་ཚོགས་ཁང་ཁ་ཁ་ཅིག་གི་ནང་ལ་ཡང་ཚོགས་བྱས་ནས་སྐར་མ་45་ཆུ་ཚོད་1་དེ་འདྲ་བྱས་ནས་ང་ཚོ་ཚོགས་འདུ་ཚོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཨེ་ཤེ་ཡ་གི་འགན་འཛིན་སྡེ་ཚན་གྱི་ཨེ་ཤེ་ཡ་འགན་འཛིན་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་ཁོ་རང་དང་མཉམ་དུ་ལ་ང་ཚོ་ཐོག་ཁ་13་སྒང་ལ་ཚོགས་འདུ་ཆུ་ཚོད་1་མ་ཟིན་ཙམ་ཞིག་ང་ཚོ་ཚོགས་འདུ་ཚོགས་པ་ཡིན། དེ་སྐབས་སུ་ཁོ་རང་ཚོ་གི་ལབ་ཡ་ལ་མདོ་ཁམས་ཆུ་བཞི་སྒང་དྲུག་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནང་ཡག་ཤོས་ཅིག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལྟ་བ་དེ་རང་བཙན་རེད་བསྡད་ཤག་རང་བཙན་རང་ག་ལ་བསྡད་དགོས་རེད་ད་ཅེས་ནས་ཁོ་རང་ཚོ་ཚུར་སློབ་སྟོན་བྱེད་ཀྱི་འདུག་དེ་ག་ནང་བཞིན་གྱི་རྒྱ་གར་གྱི་ནང་ལ་ཡིན་པའི་ན་རྒྱ་གར་གྱི་དཔོན་པོ་ཚོ་གི་ཡིན་པའི་ན་མདོ་ཁམས་ཆུ་བཞི་སྒང་དྲུག་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཁ་སང་སྔོན་མ་ང་ཚོ་རྡ་རམ་ས་ལ་ནས་དཔོན་པོ་མང་པོ་ཐུག་རྒྱུ་བྱུང་། ཁོ་རང་ཚོ་གི་ཡིན་པའི་ན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་དེ་བརྩི་གི་ཡོད་པ་སོང་ཙང་ད་ངས་ད་ལྟ་འདི་གི་བརྒྱུད་བྱས་ནས་དབུས་རྒྱུན་ལས་ཡིན་པའི་ན་རེད། ས་གནས་རྒྱུན་ལས་ཡིན་པའི་ན་རེད། ང་ཚོ་དེ་རྒྱ་གར་ང་རང་ཚོ་བོད་པའི་གི་ནང་ཁུལ་ཆུ་བཞི་སྒང་དྲུག་འདི་གི་མཛད་སྒོ་འདི་དོན་ལ་ཐོན་མ་བདེ་བ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡིན་པའི་ན་རེད། འཛམ་བུ་གླིང་གི་ནང་ལ་ཡིན་པའི་ན་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་རྒྱལ་ཁབ་ནང་ལ་ཡིན་པའི་ན་རེད། ང་ཚོ་ཏོག་ཙམ་མར་འབུར་དུ་ཡར་ཐོན་ཐུབ་པ་དང་མར་དཔེ་ཐོན་དགོས་ཀྱི་འདུག་ཟེར་ནས་འདི་ངས་ང་དབུས་རྒྱུན་ལས་ཡིན་པའི་སྐབས་ལ་ཡིན་པའི་ན་ངས་དབུས་རྒྱུན་ལས་ཀྱི་ཚོགས་འདུ་ནང་ལ་ཡིན་པའི་ན་འདི་ཞུ་བསྡད་ཀྱི་ཡོད། ད་ཨ་ནི་དེ་ས་གནས་རྒྱུན་ལས་ཚོ་ལ་ཡིན་པའི་ན་དེ་ག་རང་ངས་ཞུ་བསྡད་ཀྱི་ཡོད། མ་འོངས་པ་ལ་ད་ང་ཚོ་ཏོག་ཙམ་ཐོན་དགོས་ཡ་དེ་གལ་ཆེན་པོ་རེད་བསྡད་ཤག་དེ་ང་རང་ཚོ་མ་འོངས་པ་ལ་ས་གནས་རྒྱུན་ལས་ཚོ་གི་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ད་ད་ལྟའི་དུས་ཚོད་ལ་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཡིན་པའི་ན། སྔོན་མ་ང་ཚོ་གི་དུས་ཚོད་ལ་བཤད་ཡ་ལ་ད་ཆུ་བཞི་སྒང་དྲུག་ལ་དཔེ་པེ་ཤག་མང་པོ་ཡོད་རེད། རྒྱུ་ཕྱུག་པོ་རེད་ཟེར་ནས་ལབ་ཀྱི་ཡོད་རེད། རྒྱུ་ཏན་ཏན་ཕྱུག་པོ་རེད་དེ་པེ་ཤག་དེ་འདྲ་ཡོད་མ་རེད། ད་ད་ལྟའི་གི་དུས་ཚོད་ལ་ཡིན་པ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔལ་འབྱོར་དེ་ཚོ་དཔེ་མ་སྲིད་ཡག་པོ་ཆགས་ཡོང་སྐོར་ད་ལྟ་ཡིན་དེ་ག་རང་རེད། ད་ཡིན་པས་ན་ལོ་གཅིག་རྒྱབ་ལ་ལོ་གཉིས་ཀྱི་རྒྱབ་ལ་དཔལ་འབྱོར་དཔེ་མ་སྲིད་ཡག་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་སུ་པེ་ཤག་ཡོད་ཚར་སོང་ན་ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཡ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་མ་འོངས་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་འདི་རྒྱུན་ལས་ཡག་པོ་སླེབས་དགོས་ཡ་དང་ཚགས་ཚུད་པོ་སླེབས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ངའི་དེ་ཆ་ད་ཆུ་བཞི་སྒང་དྲུག་སྤྱི་ཁྱབ་རྒྱུན་ལས་ཁང་གི་འོས་སླེབས་འགྲོ་ཡོད་རེད། དེ་སླེབས་དུས་སྐབས་སུ་འོས་མི་དེ་ཚོ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འོས་མི་ཐབས་ཆག་དེ་འདྲ་བཏང་བསྡད་ཡ་དེ་ཡག་པོ་རེད་མི་འདུག་ནུས་པ་འོས་མི་དེ་གི་ནུས་པ་ག་རེ་ཐོན་དགོས་འདུག་དེ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་འོས་མི་དེ་གི་ལས་ཀ་དཔེ་བྱེད་ཐུབ་ས་རེད་དམ་མ་རེད། དེ་ཐུག་འདུག་དམ་མི་འདུག་ཁོས་གིས་བྱས་པ་ཡིན་ན་དེ་སྔས་ག་རེ་བྱས་ཤག་མ་འོངས་པ་ལ་ག་རེ་བྱེད་ཐུབ་ས་རེད། དེ་ལྟ་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་གཅིག་མིན་གཅིག་ལྟ་དགོས་མ་གཏོགས་མིང་ཙམ་གྱིས་འོས་མིག་བཙུམ་ནས་བླུགས་བྱས་པ་ཡིན་ན། དཔེར་ན་རྒྱུན་ལས་འགའ་ཤས་གྲུབ་འབྲས་གཅིག་གི་སྟོན་མ་ཐུབ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་སྐབས་སུ་ང་ཚོ་དེ་ག་རང་ལྷག་བསྡད་ཡ་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་སྐབས་སུ་མ་འོངས་པ་ལ་དེ་ནས་འོས་སླེབས་དུས་སྐབས་སུ་དེ་དུས་དབུས་རྒྱུན་ལས་དེ་ཚོ་ཡག་པོ་གདམ་དགོས་ཡ་དེ་རྣམ་པ་ཚོ་གལ་ཆེན་པོ་རེད་ཤག་འདི་ད་འོས་ཉེན་ཁ་མི་འདུག་ག་དེ་ངས་དེ་ནས་མར་ཞུས་བཞག་ན་ཟེར་གྱི་འདུག་རྒྱུན་ལས་ཡག་པོ་ཅིག་སླེབས་པ་ཡིན་ན་འཆར་གཞི་ཡག་པོ་སྒྲིག་གི་རེད། འཆར་གཞི་ཡག་པོ་སླེབས་སོང་ན་འདི་ང་རང་ཚོ་ལ་ཕན་ཐོགས་ཀྱི་རེད། ད་ལྟའི་དུས་ཚོད་ལ་ཆུ་བཞི་སྒང་དྲུག་གི་ངོས་ནས་སློབ་ཕྲུག་ལ་སློབ་སྦྱོང་སྤྲད་ཡག་དང་། རྒན་འཁོགས་ལ་འཚོ་སྣོན་སྤྲད་ཡག་དང་། དེ་ག་ནང་བཞིན་མ་གི་རྒན་གསོ་ཁང་ཡོད་བཞིན་པ་དེ་ཡར་རྒྱས་གཏོང་བྱ་ཡག་དང་། དེ་ག་ནང་བཞིན་གྱི་གཅིག་ཁོ་མགྲོན་ཁང་ཆུ་བཞི་སྒང་དྲུག་གི་རྒྱུས་ཡོད་བྱས་དེ་ཚོ་དེ་དཔེ་མ་སྲིད་ཡར་རྒྱས་འགྲོ་བཞིན་པ་ད་ལྟ་འདི་ཆགས་བསྡད་ཡོད་རེད། དེ་ཚོ་ཆ་ཚང་ལ་ང་ཚོ་ས་གནས་རྒྱུན་ལས་ཀྱི་ངོས་ནས་མར་ལ་རྣམ་པ་ཚོ་གི་ས་གནས་རྒྱུན་ལས་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་གནང་བ་ཡིན་ན། ས་གནས་རྒྱུན་ལས་དབུས་རྒྱུན་ལས་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ནས་ང་ཚོ་ཚང་མ་ཡག་པོ་ཅིག་ཆགས་ཐུབ་ཀྱི་རེད། དེ་ཡིན་ཙང་སྐབས་སུ་རྣམ་པ་ཚོ་གིས་ཆུ་བཞི་སྒང་དྲུག་འདི་ལ་དོ་སྣང་གལ་ཆེན་པོ་ཞིག་སྤྲད་དགོས་ཡ་དེ་རེད་ཤག་ཟེར་ནས་ཞུ་ཡ་ཡིན། མ་འོངས་པ་ལ་འདི་དང་འདི་ནང་བཞིན་མཛད་སྒོ་དེ་འདྲ་མང་པོ་ཡོང་གི་རེད། དེ་འདྲ་ཡིན་པའི་སྐབས་སུ་དེ་ཚོའི་གྲས་ལ་མཉམ་ཞུགས་གནང་དགོས་ཡ་དང་། ས་གནས་རྒྱུན་ལས་ཐོག་ལ་སེམས་ཤུགས་སྤར་དགོས་ཡ་དེ་ཚོའི་གྲས་རྣམ་པ་ཚོར་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ད་རེས་འདི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཡིན་དུས་སྐབས་སུ་ངས་འདི་ནས་མར་ཡང་ཆུ་བཞི་སྒང་དྲུག་གི་འགྲོ་སྟངས་ལས་སྟངས་ཞིབ་ཞིབ་བཤད་བསྡད་ན་ཆོག་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ་ད་རེས་འདི་དགེ་འདུན་པ་རྣམ་པ་དེ་འདི་ཕེབས་ཤག་ད་ག་ནང་བཞིན་གྱི་རྣམ་པ་ཚང་མ་ང་ཚོ་སྒྲོལ་མ་སྐྱོར་བྱས་ནས་ཨ་ནི་འདི་ལ་ཕེབས་པ་དེ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དམིགས་བསལ་གྱི་ད་རེས་འདི་སྲས་རྣམ་པ་གཉིས་དུས་ཚོད་བཏོན་བྱས་ནས་ད་རེས་འདི་ང་རང་ཚོ་མཉམ་པོ་ལ་མཉམ་ཞུགས་གནང་ཡོད་རེད། དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་དྲན་སོང་། ཨ་ནི་གལ་ཆེ་ཤོས་ས་གནས་རྒྱུན་ལས་རྣམ་པ་ཚོ་གི་གོ་སྒྲིག་ཡོད་པ་དེ་ཚོ་ནི་དཔེ་མ་སྲིད་ཡག་པོ་བྱུང་ཤག་དེ་ཡིན་དུས་སྐབས་སུ་ནི་ངས་ཞུ་མང་པོ་ཞུ་མི་དགོས་པའི་ཐོག་ནས་ངས་དེ་ག་ཙམ་གཏམ་བཤད་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ངས་ཅི་གནང་ཡིན། ད་དེ་རིང་ང་ཚོ་བོད་ནང་ལོགས་ལ་ཨ་ནི་གློ་བའི་ནད་འདི་གི་རྐྱེན་པས་ཚེ་སྲོག་ལ་དཀའ་ངལ་ཆེན་པོ་ཡོང་བཞིན་ཡོད་པ་དང་། དེ་ནང་བཞིན་གྱི་ཨ་ནི་ས་ཡོམ་ཆེན་པོ་ཡོང་། མི་གི་སྲོག་བསམ་ནས་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་དེ་འདྲ་ཅིག་འཕྲད་དེ་ཡོད་པ་ཡིན་དུས། དེ་ལ་བརྟེན་ནས་སྐུ་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཡིན་ན་ཡང་། དེ་ནས་རིམ་གྲོ་སྒྲོལ་མ་དང་སྒྲོལ་མའི་གཟུངས་སྔགས། དེ་ག་ནང་བཞིན་གྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་དང་རེ་ས་འགན་དུ་བོར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་ནད་ཡམས་འདི་གི་དེ་ནས་རྐྱེན་བར་ཆད་ཟློག་ཟེར་གྱི་དོན་དག་ལ་ཨ་ནི་སྒྲོལ་མ་གང་མང་མང་གསོག་ཐུབ་དགོས་ཀྱི་འདུག་སྒྲོལ་མའི་གི་གཟུངས་སྔགས་དེ་ཚོ་གང་མང་ཅིག་གསོག་གནང་རོགས་གནང་། དེ་ནས་བཀའ་སློབ་སྩལ་བ་ནང་བཞིན་ཅིག་གི་ང་ཚོ་ཨ་ར་ཆུང་ན་ཡང་ད་ལྟ་བི་རི་གི་ས་གནས་འདི་རང་ལ་ཨ་ནི་སྡེ་དགེ་རེད། ནང་ཆེན་རེད། ལི་ལི་ཀན་ཀྲང་གསུམ་གྱི་ངོ་བོ་གི་ཐོག་ལ་ནང་གི་དང་བླངས་ཅིག་གི་ཐོག་ལ་ལྷག་བསམ་རྣམ་དག་གི་ཐོག་ལ་དེ་ནས་ང་ཚོ་མཛད་སྒོ་དེ་དེ་འདྲ་ཅིག་གོ་སྒྲིག་བྱས་པ་དེ་འདྲ་ཅིག་རེད། དེའི་གི་ཐོག་ལ་ཨ་ནི་ཆེད་དུ་ཆིབས་བསྒྱུར་སྐྱོང་གནང་བའི་ཨ་ནི་གཏེར་སྟོན་ཆེན་པོ་ཨ་ནི་ལྕང་གླིང་རིན་པོ་ཆེ་གི་གདན་ས་ཨ་ནི་ལྕང་གླིང་དགོན་པ་གི་བླ་གྲྭ་རྣམ་པ་དང་། དེ་ག་ནང་བཞིན་གྱི་ཨ་ནི་སྲས་རྣམ་པ་གཉིས། ཨ་ནི་གྲོས་ཚོགས་ཁག་གི་ཚོགས་གཙོ་རྣམ་པ། དེ་ག་ནང་བཞིན་གྱི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་གི་སྐུ་ཚབ། ཆུ་བཞི་སྒང་དྲུག་ས་གནས་རྒྱུན་ལས་ཁག་གསུམ་གྱི་ངོ་བོ་གི་ཐོག་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་དེ་ནི་ཚིག་གཅིག་ཞུ་རྒྱུ་གཅིག་ལ། ད་ལྟ་ང་ཚོས་བི་རི་ལ་ད་སྔར་ནས་ད་ལྟ་གི་བར་དུ་ཆུ་དང་ཟམ་པ་ནང་བཞིན་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཟེར་ན་གང་ལྟར་ཡང་ང་ཚོ་ཐབས་ལམ་རྡོག་རྩ་གཅིག་སྒྲིལ་ཞིག་གི་ཐོག་ལ་ཨ་ནི་མི་གི་བལྟས་ན་འགན་བསམ་སོང་། རང་གི་བལྟས་ན་ཡག་བསམ་བསམ་རིགས་ཀྱི་གཞིས་ཆགས་ཚགས་ཚུད་པ་གང་འགྲིག་པ་འདི་འདྲ་ཆགས་པ་དེ། ཨ་ནི་སྐྱེས་ཆེན་དམ་པ་ཁོང་རྣམ་པ་རང་གི་ཐུགས་རྗེ་བཀའ་དྲིན་ཅིག་གི་འོག་ལ་ཡོད་པ་ཡིན་དུས་མུ་མཐུད་ཞིག་ང་ཚོ་གཅིག་ཕན་གཅིག་གྲོགས་ཞིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདི་ཧ་ལས་པ་གལ་ཆེན་པོ་ཅིག་རེད། དེ་ནང་བཞིན་གྱི་མ་འོངས་པ་མུ་མཐུད་ཞིག་ང་ཚོས་དེ་ནས་མཛད་སྒོ་འདི་དང་འདི་ལྟ་བུ་གི་ཡོང་བའི་སྐབས་སུ་མི་མང་དེ་ཚོ་ཡིན་ན་ཡང་དུས་ཚོད་ཐུང་ཐུང་ཅིག་རེད། སྤྱིར་བཏང་གི་ང་ཚོ་ལྟོ་གོས་ཀྱི་དོན་དག་ལ་ལས་ཀ་མང་པོ་ཡོད་རེད་དེ། ཡིན་ན་ལས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས། ལྷག་པར་དུ་ད་རེས་འདི་འདྲ་པོ་ཡིན་ཐོག་ཅིག་གཞིས་བྱེས་གཉིས་ཀྱི་དངོས་གནས་དྲང་གནས་ཀྱི་དམ་ཚིག་གི་ཚད་མེད་པ་ཆགས་བསྡད་ཡོད་དུས། དཀའ་ངལ་འདི་འདི་ལྟ་བུ་ཆགས་ཡོད་ཤོད་དུས་ང་ཚོའི་ངོས་ནས་དུས་སང་མཉམ་ཞིབ་བྱས་ནས་ཨ་ནི་མང་ནས་བསྡད་ཅིག་དང་། དེ་ནང་བཞིན་གྱི་ཐོག་མ་སོགས་ཀྱི་སྒྲོལ་མའི་གཟུངས་སྔགས་བསྡད་ཅིག་ལ་སོགས་པ་གང་ཅིའི་ཐོག་ལ་དགོས་ཀྱི་དེ་ཧ་ལས་པ་གི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་དེ་འདྲ་ཅིག་རེད། དེ་ཡིན་དུས་རྣམ་པ་ཚང་མ་དེ་རིང་མང་པོ་ཅིག་ཕེབས་བསྡད་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་ད་ལྟ་དངོས་སུ་མུ་མཐུད་ཞིག་སྒྲོལ་མ་འདོན་རོགས་གྱིས། ཆུ་ཚོད་5་པ་བར་དུ། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དེ་རིང་ང་ཚོ་པི་པི་ད་དེ་ག་གསུམ་འཛོམས་ནི་ར་བོད་ཀྱི་སྡུག་ཚེ་མཉམ་སྡུག་གི་ཐོག་ལ་ནི་ཞབས་བརྟན་མ་ནི་འདི་བྱ་དགོས་རེད། ད་ཆུ་ཚོད་གཉིས་གསུམ་ཅིག་ ཞབས་བརྟན་ཚུགས་བསྡད་ཡོད་རེད། ད་དེ་གི་མ་ཆེན་ལགས་སུ་ཡིན། ད་ང་ཚོ་ཇ་མ་འདྲ་བོ་རེད། མ་ཆེན་ཡིན་པས། རེད། ད་ག་རང་རེད། ཨ་ཡ། དེ་ནས་ཞབས་བརྟན་དེ་ཉི་མ་ག་ཚོད་ཡོད་རེད། ད་དེ་རིང་ཉི་མ་དང་པོ་རེད། དེ་ནས་ཉི་མ་གསུམ་ཡོད་རེད། ད་ད་རུང་། སང་ཉིན་གནངས་ཉིན་རེད་པས། རྡོག་རྩ་འདི་གི་ཐོག་ལ་བོད་ཀྱི་ད་ནད་ཡམས་ད་ནད་ཡམས་ཀྱི་སྐོར་ཨ་ནི་མི་མང་པོ་ཞིག་འདི་ཐོག་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་ཐོག་ལ་དེ་གི་རེད། ཡ་ཡ། དཔེ་ཡག་པོ་རེད་ད་དེ་ངོ་།